སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2141བོད་ཟླ་4པའི་ཚེས་14དང་ཕྱི་ལོ་2014ཟླ་བ་6པའི་ཚེས་12གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་སི་ན་ཡ་མཚོ་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། ཨི་རག་ནང་ཁ་ཆེ་དྲག་སྤྱོད་པས་གྲོང་ཁྱེར་གཙོ་ཆེ་མང་པོ་བཙན་བཟུང་གིས་ཁ་ཆེའི་ཤི་ཡ་ཆོས་བརྒྱུད་ཀྱིས་འཛིན་པའི་གཞུང་ལ་ཕམ་ཉེས་ཆེན་པོ་བཏང་ཡོད་པ་རེད། ཚབས་ཆེའི་གནས་སྟངས་བྱུང་བར་བརྟེན་གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་ཨི་རག་གི་གནས་སྟངས་སྐོར་གྲོས་བསྡུར་གནང་རྒྱུ་ཡིན་ཞིང་། གྲོས་བསྡུར་འགོ་མ་བཙུགས་པའི་སྔོན་ལ་ལྷན་ཚོགས་ཀྱིས་དྲག་སྤྱོད་པར་སྐྱོན་བརྗོད་ནན་པོ་བྱས་པ་དང་། ཨལ་ཁ་ཏའི་འཇིགས་སྐུལ་ཚོགས་པའི་ཡན་ལག་ཨི་རག་གི་ཁ་ཆེའི་རྒྱལ་ཁབ་དང་སི་རི་ཡ་ཞེས་པའི་དྲག་སྤྱོད་ཚོགས་པ་དེ་ཨི་རག་དང་སི་རི་ཡར་ཁྱབ་ཆེན་པོ་ཡོད་པ་དང་། ཁོ་ཚོས་ཨི་རག་གི་གྲོང་ཁྱེར་ཆེ་ཤོས་གཉིས་པ་མོ་སུལ་ཡང་ཟིན་ཡོད་པ་རེད། འོན་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཚེ་བ་དང་འཇིགས་སྐུལ་རིང་ལུགས་ཀྱི་བྱ་སྤྱོད་ཀྱིས་ཨི་རག་ཞི་བདེ་དང་དམངས་གཙོའི་ལམ་ཆེན་དུ་བསྐྱོད་བཞིན་པ་ནས་ཕྱིར་འཐེན་བྱེད་མི་ཐུབ་ཅེས་བཤད་ཡོད་པ་རེད། རྒྱལ་སྤྱིའི་གནས་སྤོ་ཚོགས་པས་ཡུལ་གྲུ་དེའི་ནང་འཁྲུག་འཛིང་བྱུང་བའི་རྐྱེན་གྱིས་ནང་ཁུལ་དུ་མི་འབུམ་ལྔ་ལྷག་རང་ཁྱིམ་ནས་བྲོས་བྱོལ་བྱུང་དགོས་པ་རེད་ཅེས་བཤད་ཡོད། ཨི་རག་གི་སྲིད་བློན་ནུ་རི་ཨལ་མ་ལི་ཁི་ཡིས་གྲོང་ཁྱེར་མོ་སུལ་ནས་ཨི་རག་གི་དམག་མི་རྣམས་གོ་གནས་བཞག་སྟེ་བྲོས་བྱོལ་དུ་ཕྱིན་པར་སྐྱོན་བརྗོད་དྲག་པོ་བྱས་པ་དང་། དེ་ནི་བཙན་བཟུང་བྱེད་རྒྱུའི་ངན་ཇུས་ཀྱི་ཆ་ཤས་ཤིག་རེད་ཅེས་བརྗོད་ཡོད་ཅིང་། لأن ما هو موجود من དེ་བཞིན་གཟའ་ཕུར་བུའི་ཉིན་དྲག་སྤྱོད་ཚོགས་པས་བརྡ་ཁྱབ་སྤེལ་ཏེ། དྲག་སྤྱོད་པས་ཤི་ཡ་ཊི་ཆོས་བརྒྱུད་ཀྱི་གནས་ས་རྩ་ཆེ་ཤོས་ཡོད་པའི་གྲོང་ཁྱེར་ཁར་བཱ་ལ་བཙན་བཟུང་བྱ་འདོད་ཡོད་ཅེས་བཤད་ཡོད་པ་རེད། དུས་མཉམ་དུ་ཨི་རག་གི་རྩོད་གཞི་ཡོད་པའི་བྱང་ཕྱོགས་གྲོང་ཁྱེར་ཁིར་ཁུག་ཏུ་ཁར་ཏིཤ་དྲག་སྤྱོད་པས་བཙན་བཟུང་བྱས་ཡོད་པ། ཁར་ཏིཤ་མི་རིགས་ཀྱི་རང་སྐྱོང་ས་ཁུལ་དུ་གྲོང་ཁྱེར་དེ་བཅུག་འདོད་ཡོད་ཀྱང་། དབུས་གཞུང་གི་འདོད་པ་དང་མཐུན་གྱི་མེད་པ་རེད། དེའི་རིང་ཨ་མི་རི་ཀའི་གཞུང་གིས་ཨི་རག་གཞུང་གིས་དྲག་སྤྱོད་པར་གདོང་ལེན་བྱེད་ཕྱོགས་ལ་ཇི་ལྟར་རོགས་པ་བྱ་དགོས་པའི་ཐད་ལ་བསམ་གཞིག་བྱེད་བཞིན་པ་རེད། ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཇན་སཱ་ཀི་ཡིས་འདི་ལོའི་འགོ་སྟོད་ནས་དམག་གི་འཕྲུལ་ཆས་བཏང་ཡོད་པ་དང་། ཨི་རག་གི་སྲུང་དམག་ལ་དམག་སྦྱོང་སྤྲད་ཟིན་པ་མ་ཟད། ཨི་རག་གཞུང་གིས་ཕྱོགས་ཡོངས་ནས་ལག་བསྟར་ཇི་ལྟར་བྱ་དགོས་པའི་ཐད་ལ་ལས་ཀ་ཤུགས་ཆེ་ལས་ཚར་བ་དང་། ས་གནས་སུ་ད་ལྟའི་ཆར་གནས་སྟངས་ཧ་ཅང་ཚབས་ཆེན་པོ་ཡོད་པར་བརྟེན། རྒྱབ་སྐྱོར་ཚད་ལྡན་ཞིག་སྤྲོད་ཆེད་ལས་ཀ་བྱེད་བཞིན་པ་ཡིན་ཅེས་གསུངས་འདུག་ཡང་མིང་འབོད་འདོད་མེད་པའི་ཨ་རིའི་གཞུང་གི་ལས་བྱེད་པ་ཞིག་གིས་ཨི་རག་ལ་མི་མེད་གནམ་གྲུ་གཏོང་དགོས་མིན་བསམ་གཞིག་བྱེད་བཞིན་པ་རེད་ཅེས་བཤད་འདུག་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཨེ་རིག་ཁན་ཏར་མངའ་སྡེ་ཝིར་ཇི་ནི་ཡའི་སྔོན་འགྲོའི་འོས་བསྡུའི་འགྲན་བསྡུར་ཤོར་བར་བརྟེན། ཟླ་བ་རྗེས་མའི་ནང་གྲོས་ཚོགས་འོག་མའི་གྲངས་མང་འགོ་ཁྲིད་ནས་དགོངས་པ་ཞུ་རྒྱུ་ཡིན་ཅེས་གསུངས་འདུག་ཟླ་བ་7པའི་ཚེས་31ནས་གྲངས་མང་འགོ་ཁྲིད་ནས་དགོངས་ཞུ་བྱ་རྒྱུ་ཡིན་ཅེས་གསུངས་པ་དང་། གོ་གནས་དེ་ད་ཕན་ཟིན་ཐུབ་པར་ཧ་ཅང་ཆེ་བསྟོད་ཐོབ་སོང་ཅེས་གསུངས་འདུག་ཕྱོགས་འགལ་སྤྱི་མཐུན་ཚོགས་པའི་དབང་ཤུགས་ཆེ་བ་ཡོད་པའི་གྲོས་ཚོགས་འོག་མའི་ནང་ཚོགས་གཙོ་བེ་ནར་གྱི་རྗེས་སུ་གྲངས་མང་འགོ་ཁྲིད་དབང་ཤུགས་ཆེ་བ་ཨང་གཉིས་པ་ཡིན་ཞིང་། གཟའ་མིག་དམར་ཉིན་སྔོན་འགྲོའི་འོས་བསྡུའི་ནང་སྐུ་ཞབས་ཨེ་རིག་ཁན་ཏར་གྱི་ཚབ་ཏུ་གཙུག་ལག་སློབ་གྲྭ་ཞིག་གི་དཔལ་འབྱོར་རིག་པ་མཁས་པ་སྐུ་ཞབས་ཌེ་ཝིད་བྷི་རེཊ་ལ་རྒྱབ་སྐྱོར་ཐོབ་སྟེ། སྐུ་ཞབས་ཁན་ཏར་གྱི་གྲོས་ཚོགས་ཀྱི་འཐུས་མིའི་འོས་མི་ཆགས་པའི་རེ་བ་མེད་པ་ཆགས་ཡོད་པ་རེད། སྐུ་ཞབས་བྷི་རེཊ་གྱིས་འོས་བསྡུའི་དྲིལ་བསྒྲགས་ཆེད་དངུལ་ཉུང་ངུ་ལས་རུག་ཐུབ་མེད་ཀྱང་། རྙིང་ཞེན་གྱི་ལྟ་ཚུལ་ཤུགས་ཆེ་ཡོད་པའི་འོས་འཕེན་པ་དང་གསར་འགོད་མི་སྣར། སྐུ་ཞབས་ཁན་ཏར་གྱིས་ཨ་རིའི་ནང་ཁྲིམས་འགལ་ཕྱི་མི་གནས་སྤོ་བ་རྣམས་མི་སེར་ལས་སླ་པོའི་ཐོག་ཆགས་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་སྐྱོན་བཏོན་ཡོད་པ་རེད། སྐུ་ཞབས་ཨེ་རིག་ཁན་ཏར་ལ་སྔོན་འགྲོའི་འོས་བསྡུ་ཕམ་ཉེས་ཧང་སང་པོ་བྱུང་བར་བརྟེན། ཆབ་སྲིད་དབྱེ་ཞིབ་པ་མང་པོས་ཨ་རིའི་རྒྱལ་ཡོངས་ཀྱི་གྲོས་ཚོགས་ནང་ཕྱི་མི་གནས་སྤོའི་ལམ་ལུགས་བཅོས་བསྒྱུར་གྱི་ཁྲིམས་བཟོ་ཁག་པོ་ཆགས་རྒྱུ་རེད་ཅེས་ཚོད་དཔག་བྱེད་ཀྱི་ཡོད་པ་རེད། ར་ཤི་ཡས་ཡུ་ཀེ་རེན་ལ་སོལ་རླངས་བཙོང་རྒྱུའི་རིན་གོང་20%བཅག་པའི་གན་རྒྱ་བཏོན་ཡོད་ཀྱང་ངོས་ལེན་བྱས་མེད་པ་རེད། སྲིད་འཛིན་ཕུ་ཊིན་གྱིས་ང་ཚོའི་ཚོང་ཤག་ཡུ་ཀེ་རེན་ལ་གོང་འགྲིག་པ་དེ་ཆུང་དྲགས་པ་ཡིན་ཀྱང་རྒྱུ་མཚན་གང་ཡིན་གསལ་པོ་མེད་པ་རེད་ཅེས་གསུངས་ཡོད། ཡུ་ཀེ་རེན་གྱི་སྲིད་བློན་ཨར་སེ་ནི་ཡ་ཚེན་ཡུག་གིས་ད་ལྟའི་གོང་འགྲིག་པའི་རིན་པ་དེ་ཁོང་ཚོའི་ཕྱོགས་ནས་གན་རྒྱ་གསར་པ་བཟོ་རྒྱུའི་འཆར་གཞི་དང་མཐུན་གྱི་མེད་སྐོར་གསུངས་པ་དང་། གཟའ་ལྷག་པའི་ཉིན་གྲོང་ཁྱེར་སྦྲ་སེལ་སི་རུ་ཡུལ་གྲུ་གཉིས་ཀྱི་ལས་བྱེད་པ་ཐུག་སྟེ་མ་འོངས་སོལ་རླངས་ཀྱི་རིན་གོང་དང་ཡུ་ཀེ་རེན་གྱིས་ར་ཤི་ཡར་ནུས་ཤུགས་སོལ་རླངས་ཀྱི་བུ་ལོན་ཌོ་ལར་ཐེར་འབུམ་མང་པོ་ཡོད་པའི་རྙོག་གླེང་སེལ་ཐབས་གནང་ཡོད། ར་ཤི་ཡའི་གཞུང་གིས་ཁྱིམ་མཚེས་ཡུ་ཀེ་རེན་གྱི་གཞུང་ལ་སོལ་རླངས་ཀྱི་དགོས་མཁོ་བཅད་རྒྱུའི་ཉེན་བརྡ་བཏང་སྟེ། ཡུ་རོབ་ཡུལ་གྲུ་གཞན་ཁག་ལ་དེའི་ཤུགས་རྐྱེན་ཡོང་སྲིད་པ་རེད། ཕྱི་ལོ་2014ཕྱི་ཟླ་6པའི་ཚེས་11ཉིན་བོད་བརྒྱུད་ནང་བསྟན་བཀའ་བརྒྱུད་པའི་བླ་ཆེན་ཞྭ་དམར་པ་སྐུ་ཕྲེང་14པ་མི་ཕམ་ཆོས་ཀྱི་བློ་གྲོས་མཆོག་འཇར་མ་ནི་རུ་དགུན་སྙིང་གི་རྩ་འགག་སྟེ་དགོངས་པ་རྫོགས་འདུག་རིན་པོ་ཆེའི་གཞུང་འབྲེལ་དྲ་རྒྱ་དང་International Bodhi Path Organization་གྱི་དྲ་རྒྱ་ཐོག་གནས་ཚུལ་དེ་སྤེལ་ཡོད་པ་དང་། ཡིད་སྐྱོའི་གནས་ཚུལ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་མྱ་ངན་དང་གུས་འདུད་ཞུས་འདུག་རྒྱ་གར་རྡ་རམ་ས་ལའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ཡུ་རོབ་ཡུལ་གྲུའི་གཟིགས་སྐོར་གྱི་མཐའ་མར་སུད་སི་རུ་ཛུ་རིག་གི་གྲོང་ཁྱེར་གྱི་གྲོས་ཚོགས་ཀྱི་ཚོགས་གཙོ་དང་མཇལ་འཕྲད་དང་གྲོས་ཚོགས་ནང་སྣེ་ལེན་གནང་འདུག་ཚོགས་གཙོས་ཁོང་རྣམ་པར་ཛུ་རིག་གྲོང་ཁྱེར་གྱི་གྲོས་ཚོགས་ཀྱི་འགྲོ་ལུགས་ངོ་སྤྲོད་གནང་པ་མ་ཟད། སུད་སི་རུ་གནས་སྡོད་བྱེད་མཁན་བོད་མི་རྣམས་ཀྱི་ཀུན་སྤྱོད་བཟང་པོ་ཡོད་པའི་བསྔགས་བརྗོད་གནང་འདུག་སྤྱི་འཐུས་ཚོགས་གཙོ་གཞོན་པ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཁོང་རྣམས་ལ་ད་ལྟའི་བོད་ནང་གི་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་སོགས་ངོ་སྤྲོད་གནང་ཡོད་པ་རེད། མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།